བས་ལ་སང་མཇལ་རྒྱུ་ཞག་མཇལ་རྒྱུ་སང་ཐུག་རྒྱུ་ཕ་ཡུལ་ལ་ཕེབས་རྒྱུ། ཆུ་ནང་ནས་ཡར་ལྷུང་རྒྱུ་ཡོད་པ་འཕྲད་རྒྱུ་ཡོད་པ་འཐམ་རྒྱུ་ཡོད་པ། གདན་འདྲེན་ཞུ་རྒྱུ་ཡོད་པ་སོགས་ཐམས་ཅད་ཚང་བའི་གི་དངོས་གྲུབ་ཐམས་ཅད་དེ་དེ་འདྲའི་ཡིད་ཆེས་དད་པ་དེ་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་དེ་འདྲ་རེད་གསུངས་རེད། དད་པ་ཡིད་ཆེས་དེ་མེད་ན་དེ་ཀོང་པོ་བྱོན་པའི་ལྟ་བུའི་གི་དད་པ་དང་ཡིད་ཆེས་དེ་འདྲ་ཅིག་མེད་ན། ཇོ་བོ་རིན་པོ་ཆེ་ལ་བརྟེན་པའི་ཐུགས་རྗེ་བྱིན་རླབས་དང་དངོས་གྲུབ་ཐམས་ཅད་དེ་ལྟ་བུ་ཅིག་འབྱུང་རྒྱུ་མེད་པ་ད་ཁ་ཡོད་ལག་སྟེང་དུས་ད་ལྟའི་བར་དུ་ལོ་རྒྱུས་དེ་ཙམ་ཅིག་རེད་མ་གཏོགས་དེ་གཞན་དག་སུ་ལ་ཡང་དེ་ལྟ་བུའི་ལོ་རྒྱུས་སྨྲ་རྒྱུ་མེད་པ་མཐོང་རྒྱུ་གོ་རྒྱུ་མེད་པའི་རྒྱུ་མཚན་ཡང་དད་པ་དེ་ལྟ་བུ་དང་ཡིད་ཆེས་དེ་ལྟ་བུ་ཅིག་མ་འདང་བའི་རྒྱུ་མཚན་ལ་བརྟེན་ནས་དེ་བྱིན་རླབས་དང་དངོས་གྲུབ་ཐམས་ཅད་ཡང་མ་འབྱུང་པ་ཅན་གྱི། ཁོ་ལ་དེ་ལྟ་བུའི་གི་ཡིད་ཆེས་དད་པས་འདང་བའི་རྒྱུ་མཚན་གྱིས། དེ་ཁོ་ལ་ཐུན་མོང་མིན་པའི་གི་དུས་ད་ལྟའི་བར་དུ་གླེང་རྒྱུ་གི་ལོ་རྒྱུས་ཡོད་དགོས་པ་ཅན་གྱི་གི་དེ་ནི་བྱིན་རླབས་དང་དངོས་གྲུབ་ཐམས་ཅད་རག་དགོས་རྒྱུ་དེ་འདྲ་རེད་གསུངས་རེད། དེ་འཇུག་པ་ཡིན་གྱི་མ་གཏོགས། ད་ང་རང་ཚོ་གི་རྒན་ཕ་ཐད་ཀ་འདྲ་བོ་གཅིག་བལྟས་ཡོང་ན་དུ་མདུན་དུ་ཡར་བཤམས་དགོས་པའི་གི་ལྷ་བཤོས་གི་དེ་ཡང་ཞལ་ཟས་དེ་ཁོས་ཚུར་ཟོས། མདུན་དུ་ལ་ཡར་གཙང་མཆོད་བྱས་ནས་བཤམས་དགོས་ཀྱི་གི་མར་མེ་དེ་ཁོས་ཚུར་འཐུང་། དེ་ལས་གཙོ་བོ་མེད་པའི་གི་ལྷ་འགོག་གཉིས་པོ་དེ་ཇོ་བོའི་གི་སྐུ་མདུན་ཡིན་ན་ཁྲི་གི་དྲུང་དུ་ལ་མདུན་ཅོག་གི་སྟེང་དུ་ཡར་བཞག་ད་ཁ་རོག་མི་གཅིག་གིས་ཕར་བལྟས་ན་དུ་ད་སྡིག་པ་བསགས་རྒྱུ་ཉེས་པ་བསགས་རྒྱུ་འབའ་ཞིག་པ་ལས། དེ་གི་དགེ་བ་དེ་རག་རྒྱུ་རྩ་ནས་མེད་པ་འདྲ་བའི་གི་ལས་ཀ་ཅིག་རེད་དེ། དེ་ཡིན་ན་ཡང་ཁོ་གི་ལས་ཀ་སྤྱོད་པ་འདི་བྱེད་པ་ལུས་ཀྱི་སྒོ་ནས་སྤྱོད་ལམ་ལྷ་བཤོས་ཟ་རྒྱུ་མར་མེ་བཙོག་རྒྱུ་དེ་ཙམ་དུ་མ་ཟད་པ་ཅིག་གི་ཅིག་ལྷ་ཡང་མདུན་ཅོག་གི་སྟེང་དུ་བཞག་དགོས་པ་སོགས་ཀྱི་བྱ་བ་དེ་ལ་བརྟེན་ནས་སྡིག་པ་མ་བྱུང་པ་མ་ཟད་སྡིག་པས་མ་གོས་པ་མ་ཟད་པ་ཅིག་གི་ཐུན་མོང་མིན་པའི་གི་ཅིག་སང་མཇལ་རྒྱུ་དང་། ཕ་ཡུལ་ལ་ཕེབས་རྒྱུ་གི་ཞལ་བཞེས་མཛད་རྒྱུ། ཕ་ཡུལ་ལ་དངོས་སུ་ཕེབས་རྒྱུ། ཕེབས་ནས་བཟུང་རྒྱུ་འཐམ་རྒྱུ་གདན་འདྲེན་ཞུ་རྒྱུ་ཡོད་པ་སོགས་ཀྱི་དེ་ནི། དགེ་བ་དང་མཆོག་གི་དངོས་གྲུབ་འདྲ་བོ་དེ་འདྲ་ཅན་གྱི་རག་སོང་རྒྱུ་ཅན་དེ་དད་པ་ཡིད་ཆེས་ཐུན་མོང་མིན་པ་དེ་ལ་བརྟེན་ནས་བྱུང་དགོས་པ་ཅིག་དེ་འདྲ་ཅན་གྱི་རེད་གསུངས་པ་རེད། དེ་ཅི་ཡོད་དེ་དད་པའི་གི་མཐུ་ལ་བརྟེན་ནས་དེ་ནི་སྡིག་པ་མི་འབྱུང་བའི་སྟེང་དུ་ལ་ཡོན་ཏན་ཐུན་མོང་མིན་པ་ཅན་གྱི་དུས་ད་ལྟ་བར་དུ་ད་བྱུང་རབས་ཀྱི་ལོ་རྒྱུས་ཐོག་ལ་བྲི་རྒྱུ་ཡོད་པ་བཤད་རྒྱུ་ཤོད་རྒྱུ་ཡོད་པ་ཅན། ཁ་ཡོད་ལག་ཟིན་ཅིག་གི་དངོས་གྲུབ་དེ་དག་བྱུང་དགོས་པ་དེ་དད་པའི་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅན་གྱི་རེད་གསུངས་རེད། དེ་མ་འོངས་པ་ན་ད་རང་རེ་སེམས་ཅན་ཐམས་ཅད་ཚང་མ་སུ་ལྟ་བུ་ཅན་གྱི་ལ་ཀོང་པོ་བྱོན་པའི་ལྟ་བུ་གི་ཅིག་གི་ཇོ་བོའི་གི་བྱིན་རླབས་ཞུ་དགོས་ཀྱི་ཡོད་ན་འདྲ། ཐུན་མོང་གི་དངོས་གྲུབ་ཐུན་མོང་མིན་པའི་གི་དངོས་གྲུབ་སོགས་ག་རེ་བྱུང་དགོས་ཀྱི་ཡོད་ན་ཡང་། བྱུང་ས་ཞེས་པའི་གི་རྟེན་མོ་རྒྱུ་རྩ་བའང་སྣོད་འདྲ་བོ་ཅན་གྱི་ད་ག་རེ་བྱས་ན་ཡང་དད་པ་ཐུན་མོང་མིན་པའི་གི་ཡིད་ཆེས་དང་ལྡན་པའི་དད་པ་དེ་མེད་ཚར་ནས་བཟུང་དེ་ལ་དེ་མཆོག་ཏུ་ཐུན་མོང་གི་ཡོན་ཏན་གྱི་དངོས་གྲུབ་སྣ་གཅིག་ཀྱང་འབྱུང་རྒྱུ་མེད་པ་100%ཡིན་པ་ཅན་གྱི། གལ་སྲིད་མཆོག་ཏུ་ཐུན་མོང་དངོས་གྲུབ་ལ་སོགས་པའི་གི་ཡོན་ཏན་ཕྲན་བུ་བྱུང་དགོས་ཀྱི་ཡོད་ན། རང་རྒྱུད་ལ་དེའི་སྔོན་དུ་ཡིན་གཅིག་མིན་གཅིག་གི་ཡིད་ཆེས་ཀྱི་དད་པ་ཅིག་ཡོད་དགོས་པའི་ཁྱབ་པ། དད་པ་དེ་མེད་ན་ཁྱོད་ལ་མཆོག་ཐུན་མོང་གི་དངོས་གྲུབ་སྣེ་གཅིག་བྱུང་རྒྱུ་མེད་པའི་ཁྱབ་པ། འོ་ད་དེ་མདོ་རྒྱུད་མན་ངག་གང་ལ་ལྟོས་ན་ཡང་ད་བབས་ས་གཞི་གཅིག་ལ་བབས་འདུག་རྒྱུ་དང་ཐུག་ས་གནད་འགག་གཅིག་ལ་ཐུག་འདུག་རྒྱུ་ཅན་གྱི་ད་དད་པ་ཡོད་པ་དང་མེད་པ་ལ་དེ་ནི་རག་ལས་དགོས་ཀྱི། མཆོག་ཏུ་ཐུན་མོང་གི་དངོས་གྲུབ་བླ་མའི་བྱིན་རླབས་འཇུག་ཏུ་མི་འཇུག་ཡི་དམ་དངོས་གྲུབ་སྟེར་དང་མི་སྟེར། མཁའ་འགྲོ་གི་འཕྲིན་ལས་འཇུག་ཏུ་མི་འཇུག་ཆོས་སྐྱོང་གི་བར་ཆད་སེལ་དུ་མི་སེལ་ཐམས་ཅད་ཀྱི་རྩ་བ་དེ་རང་རྒྱུད་ལ་ཡོད་པའི་དད་པའི་ས་བོན་འདི་ཡོད་པ་དང་མེད་པ་ལ་ཁྱད་པར་བྱུང་བ་དང་། འདི་ལ་རག་ལས་བསྡད་པ་ཐུག་ས་ཐམས་ཅད་དེ་འདི་ལ་ཐུག་བསྡད་ཡོད་པ་ཅན་གྱི་ད་རང་རེ་ཐམས་ཅད་ཀྱི་འདས་མ་འོངས་ད་ལྟ་དུས་གསུམ་གྱི་ལོ་རྒྱུས་བྱུང་རབས་གང་ལ་ལྟོས་ཀྱང་ཐུག་ས་ངོ་མ་དེ་འདི་ཡིན་པ་ཅན་གྱི་ད་རང་ཐག་རང་གིས་ཆོད་དགོས་རྒྱུ་ཅན་གྱི་འོ་དེ་རེད་གསུངས་པ་རེད། དད་པ་རིན་པོ་ཆེ་འདི་ཡོད་ན་ནི་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས་ཀྱི་ཡིད་བཞིན་ནོར་བུ་རིན་པོ་ཆེ་ཡོད་ཚར་བ་ཅན་གྱི། དད་པ་རིན་པོ་ཆེ་འདི་མེད་ཚར་ནས་བཟུང་། དད་པ་རིན་པོ་ཆེ་འདི་མེད་ཚར་བ་དང་འདི་བརླག་ཚར་ནས་བཟུང་ནས་ཁྱོད་ལ་ཤ་མེད་ལ་ཤ་བྱིན་མཁན་བརླག་ཚར་བ་རེད། འགན་མེད་ཀྱི་འགན་བྱིན་མཁན་བརླག་ཚར་གི་རེད་པ་རེད། མཆོག་ཐུན་མོང་གི་དངོས་གྲུབ་དང་ཕན་པའི་བྱིན་རླབས་བྱིན་མཁན་ཁྱོད་ལ་རོགས་རམ་བྱིན་མཁན་ཁྱོད་ལ་ཕན་མཁན་སྐྱོབ་མཁན་ཐམས་ཅད་ད་བརླག་ཚར་བ་100%མེད་ཚར་བ་100%རེད། ཚེ་འདི་དང་ཕྱི་མ་བར་དོ་གསུམ་པོ་གང་ལ་སོང་ཀྱང་ཁྱོད་ལ་འགན་ཤ་བྱིན་མཁན་དང་བྲལ་ཚར་བ་ཅན་གྱི་ཁྱོད་ལ་ཕན་ཐོགས་མཁན་གྱི་སངས་རྒྱས་དང་བླ་མ་དང་ཡི་དམ་སངས་རྒྱས་སོགས་མེད་ཚར་བ་100%རེད། འོ་འདི་ཡོད་ཚར་སོང་ན་ཁྱོད་ཚེ་འདི་དང་ཕྱི་མ་བར་དོ་སོགས་ག་ན་སོང་ཀྱང་ག་ན་བསྡད་ཀྱང་གནས་ག་ན་བསྡད་ན་ཁྱོད་ལ་བླ་མའི་བྱིན་རླབས་ཀྱི་དེ་ན་ལ་འཇུག་འཇུག་པ་ཡི་དམ་དངོས་གྲུབ་དེ་ན་ལ་གནང་གནང་པ་ཅན་གྱི་དེ་དུས་གནང་གནང་པ་ཅན་གྱི་འོ་དེ་འདྲའི་ཡིན་དུས། དུས་དང་རྣམ་པ་གནས་དང་ས་ཕྱོགས་གང་ཡིན་ན་ཚེ་འདི་དང་ཕྱི་མ་བར་དོ་ལ་སོགས་པ་གང་དང་གང་གི་སྐབས་ཡིན་ན་ཡང་། ད་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་ངོ་མ་དེ་རང་རྒྱུད་ཀྱིས་བསྡུས་དགོས་པའི་དད་པ་རིན་པོ་ཆེ་འདི་ལ་ཐུག་བསྡད་པ་དེ། ད་ཐག་དེ་ཆོད་པ་དེ་མདོ་རྒྱུད་ལུང་རིགས་མན་ངག་ལོ་རྒྱུས་སོགས་གང་ལ་བལྟས་ན་ཡང་ཐག་ཆོད་རྒྱུ་100%་དེ་རེད་བསམ་ནས་ཨ་བུ་དཔལ་སྤྲུལ་ཚང་གིས་ད་ཐག་བཅད་རྒྱུ་ཅན་དང་ངོ་སྤྲད་རྒྱུ་ཅན་ངོ་མ་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཐག་བཅད་རྒྱུ་འགའ་ན་རང་སེམས་རིག་པ་འདིའི་སྟེང་དུ་ཐག་དེ་ཆོད། ངོ་སྤྲད་རྒྱུ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་རང་སེམས་རིག་པ་འདིའི་སྟེང་དུ་ངོ་ཚུར་སྤྲོད། གདེང་འདིང་རྒྱུ་ཡོད་ན་རང་སེམས་རིག་པ་འདིའི་སྟེང་དུ་ལ་གདེང་ཚུར་འདིང་བསམ་འདུག་རྒྱུ་ཅན་དེ། འོ་ཐག་རང་ཐོག་ཏུ་ཆོད། ཐག་གཅིག་ཐོག་ཏུ་ཆོད། ངོ་རང་ཐོག་ཏུ་སྤྲོད། གདེང་གྲོལ་ཐོག་ཏུ་གདེང་ཟེར་རྒྱུ་ཅན་གྱི། སྤྲུལ་སྐུ་དགའ་རབ་རྡོ་རྗེ་ཞབས་ཆེན་གྱི་ཚུལ་དུ་ལ་ད་ཚིག་གསུམ་གནད་དུ་བསྡེབས་གསུངས་འདུག་ཚིག་གསུམ་གྱི་ནང་ལ་མདོ་རྒྱུད་མན་ངག་ཐམས་ཅད་ཀྱི་གནད་འགག་ཡོངས་སུ་རྫོགས་པ་ཐམས་ཅད་དེ་ཚང་བའི་ཚུལ་དུ་བསྡེབས་བཞག་ཡོད་རྒྱུ་ཅན་གྱི་ཚིག་གསུམ་གནད་བསྡེབས་ཟེར་ཡ་དེའང་འོ་ད་འདི་འདྲའི་ཅིག་ཐུག་བསྡད་ཡོད་པ་ཅིག་རེད་འདུག་དེ་རང་སེམས་རིག་པ་ཟེར་མི་དེ་ནི་རང་གིས་རང་ལ་ཤེས་བྱེད་རྒྱུ་ཅིག་དང་མཐོང་བྱེད་རྒྱུ་ཅིག་རེད་མ་གཏོགས། དེ་ལས་གཞན་པའི་མི་གཅིག་གིས་ཤེས་དགོས་ན་ནི་རང་ལས་ལྷག་པ་གཅིག་གིས་ཤེས་རྒྱུ་དང་རང་ལས་ལྷག་པ་གཅིག་གིས་མཐོང་རྒྱུ་རྟོགས་རྒྱུ་ནི་སུ་ལ་ཡང་མེད་པ་ཅིག་ཡིན་དུས་ནི་རང་རེ་སུ་ཡིན་ན་ཡང་ཁ་ནང་དུ་ཚུར་ལོག་དེ། དེ་དཔལ་སྤྲུལ་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུང་གི་ཡོད་རེད། རང་གི་བློ་ཁ་ནང་དུ་ལོག་ཅེས་པ་འདི་ཚིག་ལ་སྙན་ཆ་མི་བྱེད་ཀྱང་དོན་ལ་རོ་དགུ་ཟ་སྤྱོད་བདག་ཡོངས་སུ་གསུངས་པ་ཅན་གྱི་ཡིན་དུས་ཁ་ནང་དུ་ལོག་སྟེ་རང་སེམས་རིག་པ་རང་གིས་རང་བལྟ་རྒྱུ་ཅན་དེ་རང་གིས་རང་ཤེས་པ་བྱ་རྒྱུ་ཅན་རང་ཐག་རང་གཅོད་རྒྱུ་ཅན་དེ་ད་ཁ་ཆེ་བ་མདོ་འགག་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་དེ་ཡིན་ས་རེད། འོ་དེ་འདྲ་རེད་གསུང་གི་འདུག་དེ་ལྟར་བྱུང་བ་ཡིན་ཅེས་གསུང་བ་རེད། དེ་ནས་དེ་ཙམ་གཅིག་གིས་མ་ཟད་པ་གཅིག་གིས་ད། གནས་ལུགས། ཆོས་ཐམས་ཅད་ཀྱི་གནས་ལུགས་ནོར་བ་ཐམས་ཅད་དང་བྲལ་བ། འཁྲུལ་བ་ཐམས་ཅད་དང་བྲལ་བ། རྒྱུས་མ་བཟོས་པ། རྐྱེན་གྱིས་མ་བསླད་པ། བཟོ་བཅོས་བྱ་བཅོས་ཐམས་ཅད་དང་བྲལ་དགོས་པའི་གནས་ལུགས་ངོ་མའི་གི་གནས་ལུགས་དོན་དམ་པའི་བདེན་པ། དེ་ནི་མངོན་སུམ་དུ་ཚུལ་བཞིན་དུ་རྟོགས་པ་ཞེས་པ་ལ་ཡང་དེ་དད་པ་ཁོ་ན་ལ་རག་ལས་ཀྱི། དད་པ་ཡོད་ན་གནས་ལུགས་དོན་དམ་པའི་བདེན་པའང་རྟོགས་ཐུབ་པ་ཅན། དད་པ་རིན་པོ་ཆེ་འདི་མེད་ཚེ་ན་བཟུང་སྟེ་གནས་ལུགས་ཀྱི་ལྟ་བའང་རྟོགས་ཐབས་རྩ་བ་ཉིད་ནས་མེད་དགོས་པ་ཅན། དེ་རྒྱུ་མཚན་ག་རེ་ཟེར་ན་དད་པ་རིན་པོ་ཆེ་ལ་གསུམ་དུ་བྱས་པའི་གི་ཡིད་ཆེས་པའི་དད་པ་དང་ཕྱིར་མི་ལྡོག་པའི་དད་པ་ཟེར་བ་དེ་དང་། ཡང་དག་པའི་གནས་ལུགས་རྟོགས་པའི་ལྟ་བ་གཉིས་པོ་གཅིག་པ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཡིན་གསུངས་བཞག་པ་འདྲ་བོ། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པར། ཡིན་པར་ཤེས་པའི་བདག་ཉིད་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཡིན་པར་ཤེས་པའི་བདག་ཉིད་གང་ཡིན་པ་དེ་ཕྱིར་མི་ལྡོག་པའི་དད་པའོ་དེ་རེད། ཡིན་པར་ཤེས་པའི་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་གང་ཡིན་པ་དེ་ཐག་ཆོད་པའི་ལྟ་བ་ཟེར་ནའང་དེ་རེད། ཡིན་པ་ལ་ཡིན་པར་ཤེས་བཞག་པའི་གི་ལྟ་བ་དེ་གི་ངང་ལ་གནས་བཞག་པ་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའོ་དེ་རེད། རྫས་གཅིག་ལ་མིང་གི་རྣམ་གྲངས་མང་པོ། དོན་གྱི་ལྡོག་པ་མང་པོ། ལྡོག་པའི་བྱེད་ལས་མང་པོའི་ཆ་ནས་འགྲེལ་བཤད་མི་འདྲ་བ་མང་པོ་བརྒྱབ་བཞག་རྒྱུ་ཅིག་རེད་མ་གཏོགས་དོན་ཐུག་ས་གཅིག་ཐུག་བསྡད་པ་ཅིག་དེ་འདྲའི་ཅན་གྱི་ཡིན་དུས། དེ་དད་པ་རིན་པོ་ཆེ་འདི་དད་པ་ལ་ཡང་རྣམ་པ་གསུམ་དུ་ཡོད་པའི་ནང་ད་ངོ་མ་མཆོག་ཏུ་གྱུར་པ་དེ་ཡིད་ཆེས་པའི་དད་པ་དང་ཕྱིར་མི་ལྡོག་པའི་དད་པ་ཟེར་རྒྱུ་ཅན། འོ་ད་འདི་རིན་པོ་ཆེ་འདི་ཁོ་ན་ལ་ཐུག་བསྡད་པ་ཅིག་དེ་འདྲ་རེད་གསུངས་པ་རེད། དེ་ཡིན་ཚུལ་དེའང་མདོ་ལ་ཤཱཀྱ་ཐུབ་པས་གསུངས་པ་རེད། མདོ་ལས་ཀྱང་། ཤཱ་རིའི་བུ། ཟེར་ནས་མར་བོས་ནས། དོན་དམ་པར་ནི་དད་པས་རྟོགས་པར་བྱ་བ་ཁོ་ན་ཡིན་ནོ་གསུངས་དུས། དད་པ་རབ་ཀྱིས་འདོད་ན་དོན་དམ་པའི་བདེན་པ་ཡང་མངོན་སུམ་རབ་ཏུ་རྟོགས་རྒྱུ་ཡོད་པ་ཅིག་དད་པ་འབྲིང་གིས་མ་རྟོགས་མིན་ན་དོན་གནས་ལུགས་དོན་དམ་དེ་ཡང་འབྲིང་ཙམ་མ་གཏོགས་རྟོགས་མི་ཐུབ་པ་ཅན་གྱི། དད་པ་ཐ་མ་མ་རྟོགས་མིན་ན་གནས་ལུགས་དོན་དམ་དེ་ཐ་མ་ཕྱོགས་ཙམ་མ་གཏོགས་རྟོགས་མི་ཐུབ་རྒྱུ་ཅིག་དོན་དག་འདི་འདྲ་ཅིག་ཐུག་བསྡད་ཡོད་རེད་བསམ་ནས་དེ་འདྲའི་གསུངས་འདུག་གསུངས་པ་རེད། ཤཱཀྱ་ཐུབ་པའི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གསུང་རེད། དེ་འདྲའི་གསུངས་འདུག་གསུངས་རེད། གསུང་ས་གཙོ་བོ་དེ་སློབ་མ་ཐུན་མོང་མིན་པ་ཤཱ་རིའི་བུ་ལ་བཀའ་སྩལ་ནས་གསུངས། དེ་ཡིན་དུས་དད་པ་ཐུན་མོང་མ་ཡིན་པ་ཤེས་པའི་གི་མཐུ་ལས། དེ་ནས་བླ་མ་དཀོན་མཆོག་གི་བྱིན་རླབས་རང་རྒྱུད་ལ་ཞུགས་ནས་ཡང་དག་པའི་གི་རྟོགས་པ་རྒྱུད་ལ་སྐྱེ་བ་བཞིན་ཤེས་ཤིང་། གནས་ལུགས་ཡང་དག་པའི་གི་དོན་མཐོང་ཚེ་བླ་མ་དང་དཀོན་མཆོག་ལ་ཡིད་ཆེས་གསུངས་དུས་ཙ་ནས། ཐུན་མོང་མིན་པའི་གི་དད་པ་གཅིག་གི་ཡོད་སོང་ན་དད་པ་རིན་པོ་ཆེ་རང་སེམས་རིག་པ་འདི་གི་ངོ་བོ་གྱུར་དགོས་པའི་གི་ཐག་གཅིག་ཆོད་ཀྱི་ལྟ་བ་དང་ཐག་གཅིག་ཆོད་ཀྱི་དད་པ་ཐུན་མོང་མིན་པ་འདི་ཡོད་ན། དད་པ་དེ་ལ་བརྟེན་ནས་དེ་ནས་བླ་མའི་གི་བྱིན་རླབས་བཙན་ཐབས་སུ་འཇུག་འོང་རྒྱུ་ཡོད་པ་ཅན་གྱི། ཡི་དམ་གྱི་དངོས་གྲུབ་བཙན་ཐབས་སུ་ཁྱོད་ལ་འཕོ་འོང་རྒྱུ་ཡོད་པ་ཅན་གྱི། ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་པོ་མཁའ་འགྲོ་གི་འཕྲིན་ལས་ཐམས་ཅད་ཁྱོད་ལ་འཇུག་འོང་རྒྱུ་ཡོད་པ་ཅན་གྱི། ཆོས་སྐྱོང་གི་བར་ཆད་སེལ་བ་ལ་སྔ་འགོག་ལྡང་མི་དགོས་པ། གཏོར་མ་འབུལ་མི་དགོས་པ། ཆོས་སྐྱོང་གི་བར་ཆད་ངང་ངམ་ཤུགས་ཀྱིས་སེལ་རྒྱུ་ཡོད་པ་ཅན་གྱི་རང་སེམས་རིག་པའི་གི་ངོ་བོ་གྱུར་པའི་དད་པ་རིན་པོ་ཆེ་འདི་ལ་ཐུག་བསྡད་པ་ཅན་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་འདྲའི་ཅིག་གི་དད་པའི་གི་རྒྱུ་དད་པའི་གི་སྣོད་ལྟ་བུ་དེ་ཡོད་ཚར་ནས་བཟུང་སྟེ་དེ་ནི་དཀོན་མཆོག་གསུམ་གྱི་བྱིན་རླབས་ཐམས་ཅད་རང་རྒྱུད་ལ་ངང་ངམ་ཤུགས་ཤུགས་ཀྱིས་བྱུང་རྒྱུ་ཡོད་པ་ཅན། དཀོན་མཆོག་གསུམ་གྱི་བྱིན་རླབས་དེ་བླ་མའི་བྱིན་རླབས་རང་རྒྱུད་ལ་ཞུགས་ཚར་སོང་ན། ཡི་དམ་དངོས་གྲུབ་སྟེར་འགོ་དེ་དུས་རྗེས་དུ་དུས་གཅིག་ཏུ་ལ་བཙུགས་འོང་རྒྱུ་ཆེན་གྱི། ཡི་དམ་གྱི་དངོས་གྲུབ་སྟེར་འགོ་ག་དུས་བཙུགས་ཚར་སོང་ན་མཁའ་འགྲོ་གི་འཕྲིན་ལས་ཐམས་ཅད་འཇུག་སྒོ་བཙུགས་ཚར་བ་ཅན་གྱི། མཁའ་འགྲོའི་འཕྲིན་ལས་ཐམས་ཅད་ཁྱོད་ལ་འཇུག་འགོ་བཙུགས་ཚར་སོང་ན་ཆོས་སྐྱོང་གི་བར་ཆད་སེལ་འགོ་བཙུགས་ཚར་བ་ཅན་གྱི། དེ་དག་ཐམས་ཅད་དུས་མཉམ་པ་ཅན་གྱི་ནི་རང་སེམས་རིག་པ་ངོ་བོ་གཅིག་ཏུ་གྱུར་དགའ་བའི་དད་པ་རིན་པོ་ཆེ་འདི་ལ་ཐུག་བསྡད་པ། རྩ་བ་ཡོད་པ་འདི་ལ་ཐུག་བསྡད་པ་ཅན་གྱི་རེད་དུས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་དོན་དམ་པའི་གནས་ལུགས་དམ་པ་བདེན་པ་ཟེར་བ་དེ་ཡང་བླ་མའི་གི་ཡི་དམ་ཐུགས་ཀྱི་རྟོགས་པ་ཇི་ལྟར་ཡོད་པ་ཐམས་ཅད་དེ་བླ་མའི་གི་བྱིན་རླབས་ལ་བརྟེན་ནས་རང་རྒྱུད་ལ། རང་རྒྱུད་ཀྱི་དད་པ་དང་བླ་མའི་གི་དེ་བྱིན་རླབས་དང་རང་རྒྱུད་ཀྱི་དད་པ་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས་པ་ལ་བརྟེན་ནས་ཡི་དམ་གྱི་དངོས་གྲུབ་ཐམས་ཅད་དང་མཁའ་འགྲོའི་འཕྲིན་ལས་ཐམས་ཅད་དེ་འདྲ་འབྱུང་རྒྱུ་ཡོད་པ། དེའི་སྟོབས་ཀྱིས་གི་གནས་ལུགས་དོན་དམ་པའི་རྟོགས་པའོ། དེ་ནི་རང་རྒྱུད་ལ་སྐྱེས་ནས། རྩོལ་སྒྲུབ་ཀྱི་འབད་པ་ཆེན་པོ་ལ་ལྟོས་མི་དགོས་པ་དེ་ས་དང་ལམ་གྱི་སྤངས་རྟོགས་ཐམས་ཅད་རང་རྒྱུད་རིམ་གྱིས་རྫོགས་འགྲོ་རྒྱུ་ཡོད་པ་ཅན་གྱི་ཆོས་ཉིད་རིག་པའི་སྟོབས་ཀྱིས་གི་བྱུང་རྒྱུ་ཅིག་དེ་འདྲ་ཅིག་རེད་གསུངས་རེ་བཤད་བཞིན་གནས་ལུགས་ཡང་དག་པའི་དོན་མཐོང་། གནས་ལུགས་ཡང་དག་པའི་དོན་མཐོང་བའི་ཚེ་ན་ནི། ཡང་དག་པའི་གནས་ལུགས་མཐོང་བའི་གི་རིམ་པ་དང་བསྟུན་པ་ཅན་གྱི་རང་གི་དད་པ་རིན་པོ་ཆེ་དེ་བཞིན་དུ་ཟབ་རུ་འགྲོ་བ་ཅིག་ཏུ་རྒྱ་ཆེ་རུ་འགྲོ་བ་ཅིག་ཏུ་ངོ་བོ་བརྟན་རུ་འགྲོ་བ་ཅན་གྱི། དེ་གི་ངོ་བོར་འགྲོ་དུས་ཙམ་མཐར་ཐུག་ལ། སྐྱབས་སུ་འགྲོ་ས་ཞེས་པའི་གི་ཡུལ་སངས་རྒྱས་དཀོན་མཆོག་རིན་པོ་ཆེ་དང་རང་གི་བྱིན་རླབས་ཀུན་གྱི་ལྟེ་བར་བོད་ཀྱི་བླ་མ་རིན་པོ་ཆེ་གཉིས་པོ་དེ་དབྱེར་མེད་གཅིག་ཏུ་གྱུར་ཏེ། དེ་དུ་བླ་མའི་བྱིན་རླབས་དང་རང་གི་དད་པ་གཉིས་པོ་དེ་དབྱེར་མེད་གཅིག་ཏུ་ག་དུས་གྱུར་ན། ཡི་དམ་རྒྱལ་བ་ཐམས་ཅད་དང་རང་གི་བླ་མ་གཉིས་པོ་དེ་དབྱེར་མེད་གཅིག་ཏུ་སྐུ་གདུང་ཚར་བ་གསུངས་པ་དེ་དག་ཐམས་ཅད་ནི་འཇུག་རིམ་གྱི་རིམ་པ་གཅིག་པ་ཅན་གྱི། བརྒྱུད་པའི་རིམ་པའི་གི་ཁྲོད་ནས་འཇུག་རིམ་གྱི་གོ་རིམ། དུས་ཚོད། མཐར་ཕྱིན་པའི་གི་དུས་ལ་སོགས་པ་ཐམས་ཅད་དུས་མཉམ་པ་ཅན་གྱི་ཆོས་ཉིད་རིག་པའི་གི་སྒྲོན་གདོང་ལ་ཡོད་བསྡད་པ་ཅན་གྱི། རྩོལ་སྒྲུབ་འབད་པ་ལ་རིམ་པ་བཞིན་དུ་སྒྲུབ་དགོས་པ་ཅན་གྱི་རྒྱུ་བྱེད་མ་དགོས་པ་རྐྱེན་ལ་ལྟོས་བཅོས་མ་དགོས་པ་ཅན་རྒྱུན་མ་ཆད་པ་དང་རྒྱུ་ལ་མ་བྱུང་བའི་གི་དེ་ནི་འབྲས་བུ་ཅིག་ཡོད། སེམས་ལ་མ་བརྟེན་པའི་གི་སངས་རྒྱས་ཅིག་ཡོད་ཟེར་བ་དེ་དེ་འདྲའི་གི་ངང་ངང་ཐོག་ཐོག་ཞུ་རྒྱུ་ཡོད་པ་ཅན་གྱི་དེ་འདྲའི་རེད་གསུངས་རེད། དོན་མཐོང་ཚེ་བླ་མ་དང་དཀོན་མཆོག་ལ་ཡིད་ཆེས་འོ་ཆེ་རུ་འགྲོ་བ་དང་ཡིད་ཆེས་འོ་བརྟན་རུ་འགྲོ་བ་ཅན་གྱི་ཕྱིར་མི་ལྡོག་པའི་དད་པ་ཐུན་མོང་མ་ཡིན་པ་སྐྱེ་བས་ན་གནས་ལུགས་ཀྱི་དོན་རྟོགས་པ་དང་ཡིད་ཆེས་ཀྱི་དད་པ་གཉིས་པོ་གཅིག་གྲོགས་གཅིག་གིས་བྱས་པ་ཡིན་གསུངས། དེ་གཉིས་ངོ་བོ་གཅིག་ལ་རྫས། ངོ་བོ་རྫས་གཅིག་ཡིན་པ་གཅིག་ལ་བྱེད་ལས་ཁ་ཁ་རེད། དེ་འདྲའི་གི་དད་པ་ཐུན་མོང་མིན་པའི་གི་ཡིད་ཆེས་ཀྱི་དད་པ་དེ་ལ་བརྟེན་ནས་བླ་མའི་བྱིན་རླབས་འཇུག་ས་ཞེས་པ་དངོས་གྲུབ་ཀྱི་ཡི་དམ་གྱི་དངོས་གྲུབ་སྟེར་ས་ཞེས་པ། བྱེད་ལས་ཀྱི་ཆ་ནས་ཁྱོད་ལ་དད་པ་ཟེར་ནས་བཤད་འགྲོ་གི་ཡོད་རེད། ཡིན་ནའང་ས་བཅུ་ལམ་ལྔ་གི་སྤོང་བ་དང་རྟོགས་པའི་གི་ཡོན་ཏན་ཐམས་ཅད་འབྱུང་ས་ཞེས་པའི་གི་གཞི་གི་རྩ་བ་བྱས་ན་ཆོས་ཡིན་པ་ཅན་གྱི་ལམ་གདམས་པ་བྱས་པ་ན་ཆོས་ལ་རག་ལས་པ་ཅན་ཡིན་པའི་རྒྱུ་མཚན་བྱས་ནས་ལྟ་བ་ཟེར་བཤད་ཀྱི་ཡོད་རེད། མདོར་ན་ཡིད་ཆེས་ཀྱི་ལྟ་བ་དང་ཐེ་ཚོམ་དང་བྲལ་བའི་གི་ཡིད་ཆེས་ཀྱི་དད་པ་གཉིས་པོ་རྫས་གཅིག་ལ་ལྡོག་པའི་གི་རྣམ་གྲངས་ཙམ་གྱི་སྒོ་ནས་བཤད་པ་ཅན་གྱི་རེད་མ་གཏོགས་གཅིག་པའི་གི་དོན་དག་གཅིག་པ་གཅིག་སྲིད་ཡིན་ཏེ་གཅིག་སྡུག་སུ་གཅིག་ཆགས་ཀྱི་གཅིག་ཡག་ན་གཅིག་ཡོད་གཅིག་ཤིའུ་ཡག་རྒྱུ་ཅན། གཅིག་བརྟན་རུ་སོང་ན་གཅིག་ཤིའུ་བརྟན་རུ་འགྲོ་རྒྱུ་ཅན། འོ་གཅིག་ཟབ་རུ་སོང་ན་གཉིས་ཀའོ་ཟབ་རུ་འགྲོ་རྒྱུ་ཅན། འོ་དོན་དག་གཅིག་པ་གཅིག་སྲིད་པ་བསྡད་པ་ཅིག་དེ་འདྲའི་རེད་གསུངས་ར་གཅིག་སྡུག་གཅིག་གིས་བྱས་པ་ཡིན་ཏེ། དེ་ཡིན་ཚུལ་དེའོ་སྔས་དྭགས་པོ་རིན་པོ་ཆེ་ནི་དེ་ནི་ཕ་ཞལ་མཁར་ལ། རྗེ་བཙུན་ལགས་ན་ཚོགས་པ་བྱུང་བའི་དུས་ནམ་ཡིན་ནི་ཞུས་པས་ན། ཇི་བྱས་ན་ད་ལྟ་དང་མི་འདྲ་བའི་སེམས་ཀྱི་ངོ་བོ་ལྷག་གིས་མཐོང་བའི་རྟོགས་པ་ཞིག་རྒྱུད་ལ་སྐྱེས། དེ་བའི་དུས་སུ་ལ་ཕ་རྒན་ང་ཡང་ང་ལ་སངས་རྒྱས་དངོས་སུ་མཐོང་བའི་དད་པ་བརྟན་པོ་སྐྱེ་བ་ཡིན་པས་དེ་བའི་དུས་སུ་དེ་ནི་ཚོགས་པ་བྱུང་ཤོག་གསུངས་པ་ཡིན་གསུངས་རེད། ད་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལ་རས་ཀྱི་སྐུ་མདུན་ལ་བཅར་ནས་ཆོས་ཞུ་བླ་མ་བསྟེན། དེ་ནས་ཁོང་ད་བླ་མ་འདྲ་པོ་བསྟེན་ནས། རེ་ཞིག་ལ་བླ་མའི་སྐུ་མདུན་ནས་ཚུར་ཕྱི་ལ་རང་གི་སྒྲུབ་པ་བྱེད་པའི་སྒྲུབ་ཁང་གི་གནས་སུ་ཚུར་ཕེབས་རིང་ག་ལ་དེ་ནས་ཡང་བསྐྱར་ཡར་དྲིས་ནས་རྗེ་བཙུན་མི་ལ་ལ། ངས་ཚོགས་པ་བྱུང་ནས་གཞན་དོན་སེམས་ཅན་གཞན་དོན་བྱེད་པའི་དུས་དང་སེམས་ཅན་གྱི་ཚོགས་པ་རང་གིས་བྱུང་བའི་དུས་ག་དུས་ཀྱི་བྱུང་ན་འགྲིག་གི་རེད། བྱུང་བའི་དུས་དེ་ག་དུས་རེད་ཟེར་ནས། དེ་ནས་དྭགས་པོ་རིན་པོ་ཆེ་གིས་ཡར་རྗེ་བཙུན་མི་ལ་ལ་ཞུས་པ་རེད་གསུངས་རེད། རྗེ་བཙུན་མི་ལ་གིས་གསུངས་ནས་མར་ལན་བཏབ་ནས། ད་ལྟ་དང་མི་འདྲ་བ་ཅིག་མ་འོངས་པ་ན་ཁྱེད་རང་གི་སེམས་ངོ་ལ། དེ་ནས་མི་འདྲ་བའི་གི་སེམས་ཀྱི་ངོ་བོ་ལྷག་གིས་མཐོང་བ་ཅན་གྱི། རང་སེམས་རང་གིས་མཐོང་བ་ཅན་དང་རང་སེམས་རང་ལ་ཡིད་ཆེས་རུ་འགྲོ་བ་ཅན་གྱི། རང་སེམས་རིག་པའི་སྟེང་དུ་ན་ལ། གཞི་ལམ་འབྲས་བུའི་གི་ཆོས་ཐམས་ཅད་དེ་ཡོངས་སུ་རྫོགས་པ། མ་བྱས་མ་རྩོལ་ལྷུན་གྱིས་རྫོགས་པ་ཅན་གྱི་ཡོད་ཟེར་ནས་བཤད་འདུག་ཅིག་ཅིག་བསྟན་ཏེ། ཡིད་ཆེས་པའི་གི་དད་པ་དང་ཡིད་ཆེས་པའི་ལྟ་བ་དེ་གི་ཡོངས་སུ་གོམས་པའི་གི་རིམ་པ་དང་བསྟུན་ནས། གངས་རི་གི་རིམ་པ་དང་གངས་རི་གི་ནུས་པ་དེ་ལ་བརྟེན་པའི་གི་སྟོབས་ཀྱི་སྒོ་ནས་ཡིད་ཆེས་དེ་ལ་ཟབ་རུ་འགྲོ་རྒྱུ་ཅན་གྱི་དུ་ཡིད་ཆེས་ལྟ་བ་དང་ཡིད་ཆེས་ཀྱི་དད་པའང་བརྟན་རུ་ཟབ་རུ་འགྲོ་རྒྱུ་ཅན་གྱི། ད་ལྟའི་གི་དུས་དང་རྩ་ནས་མི་འདྲ་བའི་གི་དད་པ་ཆེ་རུ་འགྲོ་བ་ཡིད་ཆེས་ཆེ་རུ་འགྲོ་བ་ཅན་གྱི་གི་རྟོགས་པ་ཐུན་མོང་མིན་པ་ཅན་དེ་རང་རྒྱུད་ལ་སྐྱེ་རྒྱུ་ཡོད། དེ་ག་དུས་སྐྱེ་གི་རེད། དེ་རང་རྒྱུད་ལ་སྐྱེ་ཡོད་དུ་མེད་པའི་གི་རྟགས་འདྲ་པོ་ག་རེ་གི་རྒྱུ་མཚན་གྱི་ཐོག་ནས་ཐག་ཆོད་གི་རེད། རང་གིས་རང་ག་འདྲ་བྱས་ན་ཧ་གོ་གི་རེད་ཟེར་ན། དེ་བའི་ཚེ་ན། ཨ་ནི་ཕ་རྒན་རྗེ་བཙུན་མི་ལ་ང་ཡིན་ན་ཡང་། ཁྱེད་རང་གིས་ང་ལ་བལྟས་ན་ཡང་ང་བོ་སངས་རྒྱས་དངོས་ཡིན་པ་ལ་ཐེ་ཚོམ་རྩ་ནས་མེད་པའི་ཡིད་ཆེས་ཁྱོད་ལ་སྐྱེ་རྒྱུ་རེད། ཁྱོད་བླ་མ་དེ་བསྟེན་མྱོང་བའི་གི་རྩ་བའི་བླ་མ་སུ་ཡིན། གང་ལ་ཡོད་དོ་ཅོག་ཐམས་ཅད་སུ་ལ་བལྟས་ན་ཡང་། རང་གི་བླ་མ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་སངས་རྒྱས་སྐུ་དངོས་ཡིན་པ་ཅན་གྱི་གི་ཡིད་ཆེས་ཆེ་རུ་འགྲོ་བ་ཅན་གྱི་དད་པ་ཆེ་རུ་འགྲོ་བ་ཅན་གྱི་ཡིད་ཆེས་ཀྱི་ལྟ་བ་ཟབ་རུ་འགྲོ་བ་ཅན་གྱི་བྱུང་རྒྱུ་ཡོད། དེའི་སྐབས་སུ། ཁྱེད་རང་གི་བླ་མ་བྱས་མྱོང་བའི་གི་རྗེ་བཙུན་མི་ལ་ང་ཡང་སངས་རྒྱས་དངོས་ཡིན་པ་ཅན་གྱི་ཁྱོད་ཀྱིས་མཐོང་ཐུབ་ཀྱི་རེད། དད་པ་སངས་རྒྱས་དངོས་ཡིན་པ་ལ་ཐེ་ཚོམ་རྩ་ནས་མེད་པ་ཅན་གྱི་ཐེ་ཚོམ་ཟད་ཐུབ་པ་ཅན་གྱི་ཐེ་ཚོམ་ཐམས་ཅད་ལྡོག་ཟིན་པ་ཅན་གྱི་དུས་ཀྱི་བྱུང་། དེ་ག་དུས་བྱུང་སོང་ན་དེ་དུས་ཁྱེད་རང་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་ཚར་བ་ཅན་གྱི་རྟགས་ཡིན། དེ་དུས། དེའི་རྟགས་དེ་ལ་བརྟེན་ནས་རང་གི་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེས་ཡོད་པ་ཧ་གོ་ཐུབ་ཀྱི་རེད། ཧ་གོ་བ་དེའི་ཚེ་ན་རྟོགས་པ་ཁྱད་པར་ཅན་སྐྱེས་ཚར་བའི་རྒྱུ་མཚན་ལ་བརྟེན་ནས་དེ་ཁྱོད་ཀྱིས་ཚོགས་འཁོར་བྱུང་སེམས་ཅན་གཞན་དོན་གཅིག་ཏུ་དེ་དུས་བྱེད་ཆོག་པ་གི་དུས་སྐབས་དེ་དུས་ཡིན། སེམས་ཅན་གཞན་ལ་འཕྲིན་ལས་ཀྱི་བྱེད་སྒོ་འཇུག་པའི་གི་དུས་ཚོད་དེ་དུས་ཡིན་བསམ་ནས་དེ་རྗེ་བཙུན་མི་ལ་བཀའ་དེ་འདྲའི་སྩལ་འདུག་གསུངས་པ་རེད། དེ་དུས་ཚོད་དུ་དེ་ཚོགས་པ་བྱུང་བ་ཡིན་བྱུང་ཤོག་གསུངས་པ་རེད། དེ་རྒྱུ་མཚན་དེས་ན་བླ་མ་དང་དཀོན་མཆོག་གི་ནི་ཐུགས་རྗེ་དང་བྱིན་རླབས་རང་རྒྱུད་ལ་འཇུག་པ་ནི་མོས་གུས་དང་དད་པ་ཁོ་ན་ལ་རག་ལས་ཏེ་གསུངས་ཏེ། ད་བླ་མ་དང་དཀོན་མཆོག་གསུམ་ཟེར་རྒྱུ་འདྲ་པོ་དང་བླ་མའི་གི་ཐུགས་རྗེ་རང་རྒྱུད་ལ་འཇུག་དང་མི་འཇུག་ཟེར་རྒྱུ། བླ་མའི་བྱིན་རླབས་རག་དང་མི་རག་ཡི་དམ་གྱི་དངོས་གྲུབ་སྟེར་དང་མི་སྟེར། མཁའ་འགྲོ་གི་ཆོས་སྐྱོང་ལ་སོགས་པ་ཐམས་ཅད་ཀྱིས་བར་ཆད་སེལ་དང་མི་སེལ། འཕྲིན་ལས་འཇུག་དང་མི་འཇུག་ཟེར་བ་དེ་རང་རྒྱུད་ཀྱི་དད་པ་འདི་ལ་དེ་ནི་རག་ལས་དགོས་པ་ཅན་གྱི། རང་རྒྱུད་འདི་ན་དད་པ་འབྲིང་ཐ་མ་གཅིག་མ་གཏོགས་མི་འདུག་ན་བླ་མའི་བྱིན་རླབས་ཐ་མ་གཅིག་མ་གཏོགས་ཁྱོད་ལ་འཇུག་མ་ས་པ་100%་རེད། ཡི་དམ་གྱི་དངོས་གྲུབ་སྟེར་འགོ་བཙུགས་མ་ས་པ་100%་རེད། མཁའ་འགྲོ་གི་འཕྲིན་ལས་ཁྱོད་ལ་མི་འཇུག་པ་100%་རེད། འོ་དེའི་ཐོག་ལ་ཐག་ཆོད་གསུངས་པ་རེད། རང་རྒྱུད་འདི་ན་ལ་དད་པ་འདྲ་པོ་དེ་ཕྲན་བུ་ཅིག་ཡོད་པ་དེ། ཉི་མས་ཉི་མ་དང་ཟླ་བས་ཟླ་བ་བདུན་ཕྲག་ནས་བདུན་ཕྲག་ལོ་ཟླ་ཁ་བོས་པའི་རིམ་པའི་གི་ཁྲོད་ནས་ཇེ་ཟབ་དང་ཇེ་བརྟན་དང་ཇེ་རག་ཏུ་དག་ཏུ་འགྲོ་གི་འདུག་ན། དེ་འགྲོ་བའི་གི་རྒྱུ་མཚན་རིམ་པ་དེ་དང་མཐུན་པའི་སྒོ་ནས་བླ་མའི་གི་བྱིན་རླབས་ཐམས་ཅད་ཇེ་འཇུག་ཡི་དམ་གྱི་དངོས་གྲུབ་ཐམས་ཅད་རང་གི་རྒྱུད་ལ་ཇེ་ཐོབ། མཁའ་འགྲོ་ཐམས་ཅད་ཀྱི་འཕྲིན་ལས་ཐམས་ཅད་རང་རྒྱུད་ལ་ཇེ་འཇུག་ཆོས་སྐྱོང་ཐམས་ཅད་ཀྱི་བར་ཆད་ཡང་ཇེ་ཟབ་ཏུ་འགྲོ་དགོས་ཀྱི་རྟགས་མཚན་རྣ་ལམ་མེད་པ་ཅན་གྱི་དེ་ལ་འཁྲུལ་པ་ནོར་བ་རྩ་ནས་མི་སྲིད་བསམ་ནས། འོ་ད་དཔལ་སྤྲུལ་ཚང་གིས་འདི་ནས་འོ་ཐག་བཅད་འདུག་ལ་དེ། རྒྱུད་སྡེ་གི་ཁྲིད་རིམ་མང་དག་ཅིག་གི་ནང་ནས་ཡང་བླ་མ་གོང་མ་ཐམས་ཅད་ཀྱི་ཉམས་མྱོང་གི་མན་ངག་གིས་ཡོངས་སུ་བསྐྱངས་ནས་འདི་འདྲའི་གསུངས་འདུག་སུ་གཅིག་ལ་བླ་མ་སུ་གཅིག་ལ་རྟོགས་པ་གཏོང་བའི་ཞིག་ནས་རྟོགས་པ་དྲི་མི་དགོས། ངའི་རྒྱུད་ལ་ལམ་ག་ཚོད་སྐྱེས་འདུག་ས་ལམ་གྱི་རྟོགས་པ་ག་རེ་སྐྱེས་འདུག་ཟེར་ནས་དྲི་རྩ་ནས་མི་དགོས། ཐེ་ཚོམ་རྩ་ནས་བྱེད་མི་དགོས་བསམ། རང་སེམས་ཀྱི་རིག་པའི་ངོ་བོ་གྱུར་པའི་དད་པ་འདི་ལ་ཡག་པོ་ཅིག་ལྟོས། འདི་ལ་འཚོ་སྐྱོང་གྱིས་དོ། འདི་བརྟན་རུ་ཟབ་རུ་འགྲོ་འདུག་ན་མཆོག་ཐུན་མོང་གི་དངོས་གྲུབ་དེ་ག་རང་ཡིན། དེ་རང་མ་གཏོགས་བླ་མ་གསུང་གི་ཡི་བླ་མའི་བྱིན་རླབས་ཡི་ལོགས་ན་མེད། ཡི་དམ་དངོས་གྲུབ་ལོགས་ན་མེད་གསུངས་ནས་དེ་ཐག་བཅད་དགོས་པ་ཅིག་མདོ་རྒྱུད་མན་ངག་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་འདྲ་རེད། བརྟེན་ཏེ་མོས་གུས་དང་དད་པ་ཁོ་ན་ལ་རག་ལས་པ་ཡིན་གསུངས། མོས་གུས་དད་པ་རབ་ཅིག་བྱུང་ན་མཆོག་ཐུན་མོང་གི་དངོས་གྲུབ་རབ། བླ་མའི་བྱིན་རླབས་རབ། ཡི་དམ་དངོས་གྲུབ་ཐམས་ཅད་ཚང་མ་འོ་དེ་དང་མཐུན་པ་ཅན་གྱི་རེད། རྩ་བ་ཉིད་ནས་ཁྱོད་རྒྱུད་ལ་ད་དད་པ་དང་ཡིད་ཆེས་སུ་ལ་ཡང་མི་འདུག་ན་ལས་ངན་རེད་ཚར་རེད། ད་ཁྱོད་མགོན་དང་སྐྱབས་སྐྱོང་མཁན་ཞེས་པ་སྤུན་གཉིས་དམ་པ་ཞིག་གི་སུ་གཅིག་མེད་པའི་གི། ད་ཆོས་མེད་སེམས་ཅན་སྙིང་རེ་རྗེ། གུ་རུ་རིན་པོ་ཆེ་མིག་ཆུ་བཏང་ནས་སྙིང་རྗེ་བསྡད་བསྡད་རྒྱུ་མ་གཏོགས་ཞི་རྒྱུ་གནད་ཅིག་བས་གསུངས་པ་ཅན་གྱི་རྫོགས་པའི་སངས་རྒྱས་ཐམས་ཅད་ལ་ཡང་ཐབས་དང་ཤེས་རབ། མཁྱེན་པ་ལ་མངའ་དབང་ཡོངས་སུ་འབྱོར་བསམ་པ་མཁྱེན་པ་རབ་ཀྱི་མཐའ་ཡོངས་སུ་ཕྱིན་བསམ་མཁན་ཐམས་ཅད་ཡང་ཞི་རྒྱུ་གནད་ཅིག་མ་རག་ནས་ངུ་མཆི་མ་གཏོང་དགོས་འདུག་རྒྱུ་ཅན་དེ་དེ་ནི་ཐུག་ས་དེ་མ་གཏོགས་ད་འགྲོ་ས་མེད་ཚར་རེད། འོ་དེ་ཚོའི་གུས་པ་དང་ལྡན་པ་ཁོ་ན་རག་ལས་པ་ཅིག་ཡིན་གསུངས། ད་འདི་སོགས་ཐམས་ཅད་ང་རང་ཚོ་བོད་པ་ཚོ་གི་ཤེས་རྟོགས་བྱེད་རྒྱུ་གལ་ཆེན་པོ་ཞེ་དྲག་རེད་འདུག་ཕྱོགས་གཅིག་ནས་ད་འབའ་རྫ་ས་ཏོ་ཧོང་ཡང་ཁ་ཤས་ལ་ཕོག་འགྲོ་ཐལ་ཆེ། མ་གཏོགས་ཆུ་བོ་དེ་རིང་ཁ་སང་གཅིག་བོད་པའི་གི་མི་རིགས་ཀྱི་སློབ་གྲྭ་ཆེན་པོའི་གི་དགེ་རྒན་གྱི་མིང་ཡོད་མི་ཅིག་གོ་ས་ཡོད་མི་ཅིག་རྒྱ་གར་གྱི་གླ་ཕོགས་ཟ་རྒྱུ་ཡོད་མི་ཅིག་དེ་ཚོ་ཕྱོགས་གཅིག་ནས་ངོ་མ་དགའ་འོས་པ་རེད་འདུག་ང་རང་ཚོ་བོད་པའི་གི་མི་རིགས་ཅིག་གི་བོད་པའི་གི་ཤེས་ཡོན་ཐོག་ནས་རྐང་པ་བཙུགས། བོད་པའི་མི་ལ་འཚོ་སྐྱོང་བྱས་བློ་གཏད་སྤྲད། དཔེ་མ་སྲིད་ཡག་པོ་རེད་ངོ་མ་དགའ་འོས་པ་འདྲ་བོ་རེད་འདུག་དེ་ཡིན་ན་ཡང་ལྟ་བ་དེ་ཕྱིན་ཅི་དེ་ལོག་ཚར་དུས་ཙ་ནས། ད་བླ་མ་རྒན་པ་གྲྭ་པ་ཐམས་ཅད་ལ་བཤད་སྐོར་ལོག་ལྟ། དེ་མཁན་སྤྲུལ་བླ་གསུམ་ལ་སྤྲིན་པ་ལ་སོགས་པའི་གི་ཡི་གེ་བྲིས། སྐད་ཡིག་དེ་འདྲའི་ས་ནས། དེ་ནས་རྨ་ཤ་རྨས་སྐྱོན་དེ་སོགས་ཐམས་ཅད་བྱས་ཚར་དུས་ད་རང་རང་སོ་སོ་མཁས་འདོད་ཆེ་འདོད་ཡིན་ན་ཡང་། ད་ངོ་མ་ཅིག་ནང་པ་སངས་རྒྱས་པའི་གི་ཁྱད་པར་དུ་བྱས་དགོས་རྒྱུ་ཅན་གྱི་ཅིག་རིག་པའི་གནས་ལུགས་རྣམ་པ་10། གནས་ཆེན་རྣམ་པ་ལྔ་དང་གནས་ཆུང་རྣམ་པ་ལྔ་གི་རིག་པའི་གི་གནས་རིགས་ཐམས་ཅད་ནི་སྣེ་གཅིག་མ་ཤེས་པ་ཅིག་གི་100%ཡིན་མི་ཅིག།